རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཉེ་བའི་ཆར་ལ་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གི་ངོས་ནས། ཨ་ནི་ཁ་ན་ཌ་གི་མི་སེར་ཡིན་པ་བཞི། ཨ་ནི་སྲོག་ཐོག་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་རེད། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་དང་ཨ་ནི་ཁ་ན་ཌ་གཉིས་ཀའི་འབྲེལ་བ་དེ་འདྲ་ཡིན་ན་2018ཙམ་ནས་བཟུང་དེ་ནས་སྡུག་ནས་སྡུག་ཏུ་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་2018ལོ་ལ་ཨ་ནི་ཅིག་ཨ་རི་གི་རྐུན་མ་ལྟ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འོག་ནས་ཨ་ནི་ཁ་ན་ཌ་བས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གི་ཨ་ནི་ཅིག་ཉེན་བརྡ་དང་དེ་འདྲ་ལ་མ་ལྟོས་པ་ཨ་ནི་རྒྱ་ནག་གི་མི་སེར་ཡིན་པ། ད་ལྟ་མོ་རང་གི་མིང་ལ་མེན་ཝང་ཀྲོའུ་ལབ་གི་འདུག་བ། ཨ་ནི་མོ་རང་ཡིན་ན་ད་ལྟ་གི་ཅིག་ཆ་འཕྲིན་ར་དང་ཨ་ནི་ཅིག་གློག་ཆས་རིགས་དེ་འདྲའི་གི་དམིགས་བསལ་གི་ད་ཅིག་ག་རེ་ལབ་དགོས་རེད། ཚོང་བདག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ཡོད་རེད་བ། ད་དེ་གི་ཚོང་བདག་དེ་འདྲ་ཡིན་ན་ཝུ་ཝེ་ལབ་ཡ་དེ་འདྲ་ཅིག་འདུག་བ། འོ་དེ་ཡི་གི་ཨ་ནི་དམིགས་བསལ་གི་གཙོ་འཛིན་ཡིན་པ་ཅིག་ཆགས་བསྡད་ཡོད་རེད། དེ་ཨ་ནི་ཅིག་དམིགས་བསལ་གི་ད་ཅིག་ནག་ཉེས་དེ་འདྲ་ཡོད་ཚུལ་གི་ཐོག་ནས་འཛིན་བཟུང་བྱས་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཁ་ན་ཌ་གི། དེ་ཡིན་དུས་ཙམ་པ་དེའི་གི་རྗེས་ད་ག་རང་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གིས་ཁ་ན་ཌ་གི་མི་སེར་ཡིན་པ་དེ་འདྲ་གཉིས་ཡང་ཨ་ནི་ཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ནས་བཟུང་ཨ་ནི་ཅིག་ཁོང་གཉིས་བར་ལ་དམིགས་བསལ་གྱི་འབྲེལ་བ་དེ་འདྲ་ཡིན་ན་ད་ཇེ་སྡུག་ཏུ་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་ཕྱི་ཟླ་3པའི་གི་ཚེས་པ་20དེ་ལ་ལྟ་བ་ཡིན་ན། ཨ་ནི་ཅིག་དམིགས་བསལ་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གི་ངོས་ནས་ཨ་ནི་ཁ་ན་ཌ་གི་མི་སེར་ཡིན་པ་ཨ་ནི་མི་སེར་བཞི་ཅིག་ཨ་ནི་སྲོག་ཐོག་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་དེའི་ཁ་ན་ཌ་སྲིད་གཞུང་གི་ངོས་ནས་ཨ་ནི་ད་ཅིག་དངོས་གནས་ཡིན་པ་ལ་ཨ་ནི་ཅིག་ཡོངས་གྲགས་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་པ་མ་ཟད་པའི་གི་ཨ་ནི་དེ་དང་འབྲེལ་བའི་ཁ་ན་ཌ་སྲིད་གཞུང་གི་ངོས་ནས་ན་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་ཚོ་ཡིན་ན་ཧ་ལས་པ་གི་མ་རབས་ཐབས་ཤེས། ད་ཅིག་ཁྲིམས་མེད་ལུགས་མེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་ལ་སྐྱོན་བརྗོད་ཧ་ཅང་གི་ཆེན་པོ་ཞིག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ད་དེ་དང་འབྲེལ་བའི་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གི་མགྲིན་ཚབ་པ་ཟེར་ན་མི་འདུག་ཡང་ན་རྒྱ་ནག་སྲིད་གཞུང་གི་ངོས་ནས་དེ་ལ་ཅིག་དགག་པ་ཆེན་པོ་བརྒྱབ་པ་མ་ཟད་པའི་གི་ཨ་ནི་ཁ་ན་ཌ་གི་ངོས་ནས་ཡིན་ན་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གི་ཁོང་ཚོ་སྲོག་ཐོག་གཏོང་རྒྱུ་དེ་འདྲ་ཡིན་ན་ཁྲིམས་དང་སྒྲིག་གཞི་དང་མཐུན་པའི་གི་ཐོག་ནས་ཡིན་ཚུལ། ཨ་ནི་དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་ད་ཅིག་རེ་བ་ལ་ཟེར་ན་མི་འདུག་ཡང་ན་ཅིག་ཉེན་བརྡ་འདྲ་དེ་ག་རེ་བཏང་ཡོད་རེད་ཟེར་ན། ཁ་ན་ཌ་སྲིད་གཞུང་གི་ངོས་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་ཁོང་ཚོ་གི་ད་ལྟ་ཁྲིམས་ཀྱི་བདག་དབང་ཟེར་ཡ་གྱུར་བ་ཇུ་ཌི་ཤལ་སོ་ཝ་རེན་ཊི་ལབ་ཡ་དེ་ལ་ཨ་ནི་ཇུས་གཏོགས་མ་བྱས་པ། ཨ་ནི་དེ་ལ་བར་ཆད་མ་བཏང་བ་ཡིན་ན་ཡག་པོ་ཡོད་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་ཉེན་བརྡ་སོགས་དང་འདྲ་ཅིག་བཏང་ཡོད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ཡིན་པས་ནི་ང་ཚོ་ཤེས་དགོས་ཀྱི་གཅིག་དེ་ག་རེ་ཟེར་ཙམ་པ། ཁ་ན་ཌ་གི་མི་སེར་དེ་འདྲ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གི་སྲོག་ཐོག་གཏོང་རྒྱུ་དེ་ཐེངས་དང་པོ་རེད་ཟེར་ན་དེ་མ་ཡིན་པ། ཨ་ནི་ལོ་ངོ་10ཙམ་གྱི་དེ་འདྲ་གི་སྔོན་ལ་ཨ་ནི་ཁ་ན་ཌ་གི་མི་སེར་དེ་འདྲ་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གིས་ཡང་སྲོག་ཐོག་གཏོང་ཡོད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཡོད་པ་དེ་འདྲ་ཤེས་བསྡད་ཀྱི་འདུག་བ། དེའི་སྐབས་སུ་ལས་ཁ་ན་ཌ་མི་གཉིས་ཙམ་སྲོག་ཐོག་གཏོང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད། ད་ད་རེས་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་2025ལོ་ལ་ཨ་ནི་ཅིག་ཆེས་ཐོག་མ་ཁ་ན་ཌ་གི་ད་ལོ་མང་པོ་ནང་མ་བྱུང་བའི་གི་ཨ་ནི་ཁ་ན་ཌ་གི་མི་སེར་བཞི་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གིས་ཨ་ནི་སྲོག་ཐོག་གཏོང་བཞག་པའི་ཆེས་ཐོག་མ་དེ་ཐོན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེའི་སྲོག་ཐོག་གཏོང་དགོས་དགོས་པ་རྒྱུ་མཚན་ཟེར་གྱི་རེད་བ། དེ་ག་རེ་ཟེར་དུས་ཙམ་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་ཁོང་ཚོ་གི་ལོ་སོ་བྱས་པ་ཡིན་ན་ཨ་ནི་ཁ་ན་ཌ་གི་མི་སེར་བཞི་དེ་ཡིན་པ་ཡིན་ན། ཨ་ནི་གཙོ་བོ་དེ་ཨ་ནི་ད་དུག་རྫས་རིགས་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡིན་ཚུལ་དེ་འདྲ་བཤད་ཀྱི་ཡོད་རེད། ད་དུག་རྫས་དེ་འདྲ་ཚོང་བདག་མེད་ཀྱི་རྒྱ་ནག་ནང་ལོགས་ཁྲིམས་འགལ་གྱི་ཐོག་ནས་ལས་ཀ་ལས་བསྡད་ཀྱི་ཟེར་ཡ་ཡོད་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ནས་ཡིན་ཚུལ་བཤད་ནས་ཨ་ནི་ཅིག་འཛིན་བཟུང་བྱས་དེ་ནས་ཅིག་ད་བཙོན་འཇུག་བྱས་མཐའ་མ་སྲོག་ཐོག་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་ཀྱི་ཡོད་རེད། ཡིན་ནའི་ཁ་ན་ཌ་སྲིད་གཞུང་ངོས་ནས་ཡིན་ན་ཨ་ནི་དེ་ཚོ་ཏག་ཏག་ཅིག་མ་ཡིན་པ། ཨ་ནི་དམིགས་བསལ་དེ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དེ་སྔོན་ལས་ཀ་བྱས་མྱོང་ཡོད་མཁན་དེ་འདྲའི་གི་ཡིན་ན་ཨ་ནི་ཅིག་ཁོང་ཚོ་སྲོག་ཐོག་མ་གཏོང་ཡ་ལ་ཨ་ནི་ཅིག་དམིགས་བསལ་གྱི་དཔང་རྟགས་དང་དེ་འདྲ་ད་ཡོད་ཚུལ་གྱི་ཐོག་ནས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དེ་ཚོ་ལ་མ་ལྟོས་པར་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་ངོས་ནས་ཨ་ནི་ཅིག་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ཅིག་ཁོང་ཚོ་རྒྱལ་ཁབ་ཀྱི་ཁྲིམས་དང་འགལ་ནས་ལས་ཀ་བྱས་ཡོད་པ་དེ་སྲོག་ཐོག་གཏོང་ཡ་དེ་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཁོང་ཚོ་ལ་ཉེས་པ་འདྲ་མ་སོང་ན་ཚང་མ་ཡོད་པ་དེ་ཁོང་ཚོ་ལ་དཔང་རྟགས་དང་ཚང་མ་ཡོད་ཚུལ། གང་ལྟར་དེ་འདྲ་བཤད་ནས་དེ་གི་ཐོག་ནས་ནི་ཁོ་གཉིས་བར་ལ་གླེང་སློང་ཟེར་ན་རེད། འགལ་ཟླ་ཆེན་པོ་ཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་པའི་གི་ཐོག་ནས་ཨ་ནི་ཁ་ན་ཌ་གི་མི་སེར་བཞི་ཨ་ནི་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྡེ་བརྒྱད་སྲིད་གཞུང་གིས་སྲོག་ཐོག་གཏོང་བཞག་པ་དེ་འདྲ་ཅིག་ཆགས་ནས་ཨ་ནི་ད་ཁོ་གཉིས་བར་ལ་2018ནས་བཟུང་གི་ད་འབྲེལ་བ་ཡག་པོ་མེད་པ་དེ་ད་ཇེ་སྡུག་ནས་ཇེ་སྡུག་ཕྱོགས་གཉིས་ཀ་གི་ཐོག་ནས་ད་ཅིག་ཚིག་ངན་དང་དེ་འདྲ་གི་ལོ་རེ་གི་ཐོག་ནས་ཧ་ཅང་གི་ཆེན་པོ་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ཞིབ་འཇུག་པ་ཁ་ཤས་ཀྱི་ཆ་ རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འཛིན་བཟུང་བྱས་པའི་གི་ཨ་ནི་ཁེ་ན་ཌ་གི་མི་སེར་ཡིན་པའི་གི་མི་སེར་100་ལྷག་ཙམ་གྱིས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙོན་ཁང་ནང་ལ་ཡོད་ཚུལ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་དེ་འདྲའི་ལྟེ་གནས་ཁང་ནས་སྙན་ཐོ་ཐོན་པ་ཞིག་པ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་རྒྱུ་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ད་མི་དེ་ཚོ་སྲོག་ཐོག་གཏོང་རྒྱུ་གི་གྲངས་ཀ་ཆེས་ཚད་མཐོ་ཤོས་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་གི་ཨ་ནི་ཅིག་སྲིད་གཞུང་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ཚང་མ་ཤེས་གསལ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདྲ་ཡིན་ན་ཁྲིམས་མེད་ལུགས་མེད་དང་སྒེར་གཅོད་ཀྱི་ལས་ཀ་ལས་བསྡད་པ་ཅིག་དེ་འདྲ་ཅིག་ཆགས་པ་དང་མཉམ་དུ་ཨ་ནི་ཁོ་རང་ཚོ་གི་བསམ་བློ་དང་ལྟ་ཕྱོགས་འགྲོ་ལུགས་དེ་ཚོ་དང་མ་མཐུན་པ། དེ་མ་མཐུན་པ་དེ་གནས་ལུགས་རྒྱུ་མཚན་དང་མཐུན་པ་ཁོང་ཚོ་ཡིས་དེ་ནོར་ཡོད་པ་ཡིན་ན་ཀྱང་ཁོང་ཚོ་གི་རྩ་བ་ཉིད་ནས་དེ་ཁས་མི་ལེན་པ། ཁོང་ཚོ་ཡིས་དེ་ཡང་དག་པ་ཡིན་ཟེར་ནས་དེ་ནས་དེ་འདྲའི་གི་ངོ་རྒོལ་བྱས་བསྡད་མཁན་མི་དེ་ཚོ་ལ་ཞྭ་མོ་གཡོག་རྒྱུ་དང་དེ་ནས་ཧམ་པ་བཤད་རྒྱུ་དང་དེ་ནས་རྡུང་རྒྱག་བྱེད་རྒྱུ་འཛིན་བཟུང་བྱས་མཐའ་མ་ད་སྲོག་ཐོག་གཏོང་རྒྱུ་དེ་འདྲ་གི་རིགས་ཧ་ལས་པ་མང་པོ་ཡོད་བསྡད་པ་ཡོད་རེད་བ། འོ་དེ་ཙམ་པ་ད་གང་ལྟར་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་སྲོག་ཐོག་གཏོང་རྒྱུ་གི་ཐོག་ནས་འཛམ་བུ་གླིང་ནང་ལ་ཆེས་གྲངས་ཀ་མང་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པའི་གི་དེ་འདྲ་གི་སྙན་ཐོ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་དེ་སྔོན་དམིགས་བསལ་གྱི་ད་ཁེ་ན་ཌ་གི་ངོས་ནས་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཅ་ལག་མང་པོ་ལ་ཨ་ནི་ཅིག་སྒོ་ཁྲལ་རྒྱག་ཡོད་པ་ཟེར་གི་རེད་བ། ཊེ་རིཕ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཅིག་ཁེ་ན་ཌ་གི་ངོས་ནས་གློག་གི་ད་མོ་ཊ་དེ་འདྲ་དང་། དེ་བཞིན་གྱི་ཨ་ནི་ལྕགས་རིགས་དང་དེ་བཞིན་གྱི་ཨ་ནི་ཧ་ཡང་གི་རིགས་ཟེར་ཡ་རྒྱུ་རེད་བ། ད་དེ་ཚོ་གི་རིགས་དེ་ཨ་ནི་ཅིག་སྒོ་ཁྲལ་ཆེན་པོ་རྒྱག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ལ་ལན་སློག་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཉེ་བའི་ཆར་རང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁེ་ན་ཌ་གི་ད་ཅིག་དམིགས་བསལ་གྱི་བཟོ་ལས་དང་དེ་བཞིན་གྱི་ཟངས་མ་དེ་འདྲ་ད་རྒྱ་ནག་ནང་ལོགས་ལ་ནང་འདྲེན་བྱས་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་མང་པོ་ཅིག་ད་ཁེ་ན་ཌ་ནས་ཕར་ཕྱིར་འཐེན་བྱས་རྒྱ་ནག་གི་ནང་འདྲེན་བྱས་བསྡད་ཀྱི་ཡོད་རེད་བ། འོ་ད་དེ་ཚོ་མང་པོ་ཅིག་ལ་ཨ་ནི་ཅིག་དམིགས་བསལ་གྱི་སྒོ་ཁྲལ་ཤུགས་ཆེན་པོ་རྒྱག་ཡོད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཨ་ནི་ཁོ་གཉིས་བར་གྱི་དམིགས་བསལ་གྱི་ད་ཅིག་མི་རིགས་དང་མི་རིགས་གཉིས་བར་གྱི་གཤིས་ལུགས་ཤིག་དང་དེ་གི་ཐོག་ནས་འགལ་ཟླ་ཆེན་པོ་ཅིག་ལྟ་ཚུལ་གྱི་ཐོག་ནས་འགལ་ཟླ་ཆེན་པོ་ཅིག་གི་ཐོག་ནས་འཐབ་རྩོད་ཅིག་འགྲོ་བཞིན་པ་མ་ཟད་པའི་གི་ཨ་ནི་དམིགས་བསལ་གྱི་ཚོང་ལམ་དང་དེ་འདྲ་གི་ཐོག་ནས་ཡིན་ན་ཕྱོགས་གཉིས་ཀ་གི་ཐོག་ནས་སྒོ་ཁྲལ་ཤུགས་ཆེན་པོ་ཅིག་རྒྱག་རེས་ཀྱི་ཐོག་ནས་ད་སྔར་ལས་སྡུག་ཙམ་གྱི་ཨ་ནི་ཅིག་འབྲེལ་ལམ་དེ་ཇེ་སྡུག་ཅིག་གི་འགྲོ་བཞིན་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཅིག་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཁེ་ན་ཌ་ཙམ་མ་རེད། ད་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཅིག་དགྲ་ཁ་དེ་ཞེ་པོ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་གི་ལས་ཀ་བྱེད་བསྡད་ཀྱི་འདུག་བ། ད་ཁོང་ཚོ་གི་ཨ་ནི་གཙོ་བོ་དེ་ཡིན་ན་ད་ཁོང་ཚོ་གི་ཅིག་སྐྱག་རྫུན་བཤད་རྒྱུ་དང་། ཨ་ནི་ཅིག་མ་རབས་བཤད་རྒྱུ། དེ་ནས་ཧམ་པ་བཤད་རྒྱུ། དེ་ནས་ངོ་ཚ་ཁྲེལ་མེད་པའི་ཐོག་ནས་ལས་ཀ་མང་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཅིག་གནད་དོན་མང་པོ་ཅིག་ཟང་ཟིང་དུ་བཟོ་རྒྱུ་དང་། ཨ་ནི་ཅིག་དཀའ་ངལ་དུ་བཟོ་རྒྱུ། དེ་ནས་རྙོག་དྲ་མང་པོ་བཟོ་རྒྱུ། ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་གནད་དོན་ཆགས་བསྡད་ཀྱི་རེད། དེ་ནས་ཙམ་པ་ཨ་ནི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་ཉར་ད་ལ་ཡང་ལོག་ཤེས་འོང་།